ཉིན་མོ་བདེ་ལེགས། ལྷན་རྒྱས་ཚང་མ་ཉིན་མོ་བདེ་ལེགས། དེ་རིང་ང་ཚོ་ལས་རིམ་འདི་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ལེགས་འབུལ་ཞེས་ཞུ་ཡས་ཡོད་པ་དེ། དང་པོ་དེ་ཨ་མ་ཚེ་རིང་ལྷ་སྐྱིད་ལགས་བྱས། དེའི་རྗེས་ལ་བསྟན་འཛིན་ཀུན་བཟང་དང་ཨོ་ལགས་བྱས། ཨ་ནི་ཤེས་རབ་གྲགས་བཟང་ལགས་དང་བཀྲ་ཤིས་ལགས་བྱས། བཀྲ་ཤིས་ལགས་དང་འགྱུར་མེད་ལགས་བྱས། བཀྲ་ཤིས་དབང་འདུས་དབང་མོ་ལགས་དང་། སོ་རི། འོ་ན་ཚེ་རིང་དབང་མོ་ལགས་དང་ནང་མི་བྱས། སྐལ་བཟང་ཆོས་སྒྲོན་ལགས་དང་ནང་མི་བྱས། སྐལ་བཟང་རྒྱ་མཚོ་ནང་མི་བྱས། ཨ་ཅག་རྣམ་རྒྱལ་སྒྲོལ་མ་ནང་མི། ཨ་ས་འདི་བྱས། ཨ་ནི་དེ་རིང་ཞོགས་ཇ་ཞེས་པ་ཞོགས་ཇའི་དེའི་རྩིས་གཞི་དེ་སྐལ་བཟང་ཆོས་སྒྲོན་ལགས་ནང་མི་དང་ཚེ་རིང་དབང་མོ་ལགས་ནང་མི། ཨ་ནི་ཁོ་རང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དམིགས་བསལ་ཐུགས་རྗེ་གནང་ཞུ་དགོས་ཅིག་དེ་རེད། བསྟན་འཛིན་བསོད་ནམས་དང་སྐལ་བཟང་གཡུ་སྒྲོན་ལགས་ནང་མི། ཨ་ནི་དགེ་བཤེས་ལགས་དེ་ང་རང་ཚོའི་ས་གནས་ལ་གདན་འདྲེན་ཞུས། ཨ་ནི་མི་མང་ལ་དེ་དམིགས་བསལ་དེ་གསུང་ཆོས་ད་ག་ནང་བཞིན་ང་རང་ཚོ་གི་WTA་གི་སྤྱི་ཁང་ལ་མི་མང་ལ་ནང་ཆོས་ངོ་སྤྲོད་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་འདི་རྩ་བའི་ད་མི་མང་གི་ཨ་ནི་བསོད་ནམས་རེད། ཨ་ནི་དེ་ཅག་ཀྱང་ཨ་ནི་དེ་བསོད་ནམས་ལ་སྔན་མ་ནི་ང་དེ་འདྲས་སྔགས་ལྕགས་རྒྱབ་བྱས་དེ་འདྲས་དགེ་བཤེས་ལགས་ཕེབས་ཀྱི་ཡོད་གསུངས་འདུག་ཨ་ནི་དེ་འདྲས་བྱས་ནས་ད་དེ་རིང་འབྲས་བུ་དངོས་སུ་སྨིན་པ་དང་ཁོ་རང་ནང་མི་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ང་ཚོ་བརྗེད་མེད་པ་གཅིག་ག་རེ་ཟེར་ན། རི་དྭགས་དགའ་ཚལ་གླིང་དེའི་བར་གྱི་ང་ཚོ་ག་དུས་ནས་ཨ་ནི་དེ་འདྲའི་གི་མཐུན་འགྱུར་ཞིག་གནང་དགོས་རེད། ཨ་ནི་མཐུན་འགྱུར་གནང་བ་ལ་དེ་ལྟར་ང་འདྲ་བོ་ཡིན་ན་དེ་དྲག་པོ་ཡིན་ཤག་ཅིག་བྱས་ཁ་ཐུག་འོ་ད་དེ་འདྲའི་ཞིག་འདུག་ཨ་ནི་ཁྱེད་རང་ཚོ་སྐུ་ཞབས་ཚོ་མཐུན་རྐྱེན་ཞིག་གནང་རོགས་གནང་ཟེར་བ་ཡིན་ད་ཡིན་གསུངས་འདུག་ཨ་ནི་ད་རེས་རི་དྭགས་དགའ་ཚལ་གླིང་མེད་པ་ཡིན་ན་ཡང་ང་རང་ཚོ་གཞན་པ་ག་ཚོད་བྱས་པ་ཡིན་ནའི་དེ་འདྲའི་ཞིག་ཐོབ་པའི་ཡོད་མ་རེད། འོ་དེ་བྱུང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། འོ་དེ་ཟེར་རི་དྭགས་དགའ་ཚལ་ལ་ཐུགས་རྗེ་ཆེ། ཨ་ནི་ད་ང་རང་ཚོ་དེ་བོད་སྐད་མ་ཤེས་པ་ལབ་ན་ད་འགྲིག་གི་མ་རེད། ད་གོ་ཚོད་ལ་དཀའ་ངལ་ཡོད་པ་ཡིན་ན་གོ་བདེ་རུ་བྱེད་ཆེད་དུ་ཨ་འདི་འཇར་མི་ལ། དེ་ནི་སི་གོ་བདེ་བོ་ད་དེ་རེད། ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ཚོ་དེ་འདྲས་སྒྲིག་གནང་དེ་འདྲས་བྱེད་རོགས་བྱེད་ཟེར་བ་དེ་ཁོ་རང་གིས་གནང་བ་ལ་དཔེ་མི་སྲིད་ང་ཚོ་སྤྱི་ཡོངས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ད་རྩ་ཆེ་ཤོས་འདི་ང་ཚོ་དེ་དགེ་བཤེས་ལགས་ཕེབས་ཐུབ་ཡས་འདི་ཨ་ནི་དེ་ལ་མེ་ཌི་སན་ལ་མི་མང་ཅིག་ཡོད་རེད་བ། མི་མང་ཅིག་ཡོད་བསམ་ནས་དགེ་བཤེས་ལགས་ཕེབས་རེད། མི་མང་ཚང་མ་དེ་དཔེ་མི་སྲིད་ཡག་པོ་འཛོམས་སོང་ཉི་མ་གསུམ་ཆར། མི་མང་ཚང་མ་ཕྱག་བརྡབ་ན། མ་འོངས་པ་ཡིན་ན་ང་རང་ཚང་མ་སོ་སོ་དགའ་དགའ་ཉེ་སོང་རེད། དགའ་ཉེ་ལ་མ་ལྟོས་པའི་དེ་སྐད་གྲགས་ཆེ་ཆུང་ལ་མ་ལྟོས་པའི་ང་ཚོའི་སྤྱི་པའི་གྲ་སྒྲིག་བྱེད་པ་ཡིན་ནའི་རེད། སྒེར་པའི་གི་དེ་འདྲའི་ཡ་སྤྱི་པ་ལ་ཞུ་བ་དེ་འདྲའི་གྲ་སྒྲིག་བྱེད་དུས་མི་མང་ཚང་མས་འདུག་དགའ་མོའི་ངོས་ནས་ཕེབས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་གསུང་ཆོས་ཚར་ཡོད་རེད་བ། གསུང་ཆོས་ཚར་བའི་རྗེས་ལ་ནི་ང་ཚོ་དེ་ང་རང་ཚོ་གི་སྐུ་ངོ་འདས་གྲོངས་ཕྱིན་པ་བཀྲ་ཤིས་དབང་འདུས་ལགས་ཆེད་དུ་ང་རང་ཚོ་གི་དགེ་བཤེས་ལགས་དབུས་པའི་ཨ་ནི་སྨོན་ལམ་ཞིག་ཡོད་ཡིན་པ། དེའི་དོན་ཚར་བའི་རྗེས་ལ་ཨ་ནི་མི་མང་ཚོ་བང་རིམ་བྱས་ནས་རྣམས་ཡ་རབས་སྤྱོད་བཟང་དང་ལྡན་པའི་ད་བྱང་ཆུབ་སེམས་དཔའ་ཐོབ་ས་ར། བང་རིམ་བྱས་ནས་ལྷག་ཏུ་འདུག་ཟིན་ལ་ཡིད་དུ་རྗེས་རྗེས་ལ་བྱས་འདུག་བང་རིམ་བྱས་ན་ནི། སོ་སོ་ཚར་བར་སོ་སོ་རང་ཅག་བསྡད་རོགས་ཞེས་ན་ང་ཚོ་འདུག་ཅུ་རི་ལས་བྱས་ནས་མ་བྲོས་ཡིན། འདི་གཅིག་བྱས། རྒྱལ་ཁབ་ཀྱི་དོན་བྱས། ད་དེ་ནས་ད་ག་རང་ཡིན། ཨ་ནི་རྩ་ཆེ་ཤོས་མི་མང་ཚང་མས་ཀྱི་དེ་དང་པོ་གསུང་ཆོས་རེད། དེའི་མཉམ་དུ་དང་པོ་ཡང་ང་རང་ཚོ་གི་གོ་སྟོན་ཆེད་དུ་སྐད་ཅིག་དགོང་དག་ཞིག་འཛོམས་རེད། མི་མང་དཔེ་ཡག་པོ་ཕེབས་སོང་། དེ་རྒྱལ་བའི་གི་གོ་སྟོན་ཆེད་དུ་ང་ཚོ་སྐད་ཆ་དངུལ་བསགས་བྱས་པ་རེད། དངུལ་བསགས་དེ་ཡང་ང་རང་ཚང་མས་ག་འདྲས་བསམ་དགོས་རེད་ཟེར་བ་ཡིན་ན། ང་ཚོ་བྱང་ཆུབ་སེམས་དཔའ་སྒོམ་ཡོད་ཙང་མཁྱེན་མདོག་ཁ་པོ་རེད། དེ་ང་ཚོས་གི་བརྟན་བཞུགས་རང་བྱས་ནས་ང་ཚོས་གྲ་སྒྲིག་བྱེད་པའི་སྐབས་བརྟན་བཞུགས་རང་ཕུལ་གི་ཡོད་བསམ་ནས་ཚང་མས་ཕེབས་རོགས་ཞེས། འདི་ཡང་འོ་དེ་བྱས་པ་ན་ང་ཚོ་དངུལ་ཡོད་ན་མང་པོ་ཞིག་འགྲོ་གི་འདུག་འོ་དེ་འདྲ་ཞིག་ཡིན། ཨ་ནི་ལྷན་རྒྱས་ཚོ་ལ་ཞུ་ཡས་ཅིག་ལ། ཨ་ནི་དགེ་བཤེས་ལགས་ཀྱིས་གསུང་ཆོས་གནང་ག་ཕེབས་པ་ཙམ་མ་རེད། ད་དངོས་སུ་ལག་ལེན་སུ་དགེ་བཤེས་ལགས་ཀྱིས་ཕྱག་བཏབ་པའི་གི་ག་ཟེར་བ། ང་ཚིག་དཔེ་སྐྱོ་བའི་དགོངས་པ། ང་ཚོས་ལྟེ་གནས་ཁང་མང་པོ་ཞིག་དགེ་བཤེས་ལགས་ཀྱིས་དེ་ནས་ག་ཟེར་དགོས་རེད། དབུ་འཛུགས་གནང་ཤག་ཨ་ནི་གོ་སྒྲིག་བྱས། མི་མང་ལ་ང་རང་ཚོ་ལ་ཆོས་ཡིག་ཆུང་བ་ལ་ཞིག་གསལ་པོ་ཞིག་དང་དེ་འདྲའི་གི་མཐུན་རྐྱེན་མང་པོ་ཞིག་ད་ལྟ་བལ་ཡུལ་ཕྱོགས་ལ་གནང་ཤག་འདི་འདྲའི་གི་ཁྱེད་ཚོས་ང་ལ་དགེ་བཤེས་ལགས་ཀྱིས་དེབ་ཅིག་ཕུལ་བ་ནང་བཞིན་ངས་དེ་དེབ་དེར་བལྟས་པ་ཡིན་ར། ཧང་སང་ཡ་རེད་ཤག་འོ་དེ་འདྲའི་ང་ལ་ནི་དགེ་བཤེས་ལགས་ཀྱི་ཝེབ་སའིཊ་ལ་ཕེབས་བྱས་ལྷན་རྒྱས་ཚོ་གི་ད་ང་རང་ཚོ་བྱང་ཆུབ་སེམས་དཔའི་ཉམས་ལེན་དེ་འདྲ་ག་འདྲ་གནང་གི་འདུག་གཟིགས་དང་བ། ཧང་སང་ཡ་རེད་ཤག་དེ་དང་དེ་འདྲ་བའི་ཨ་ནི་དགེ་བཤེས་ལགས་ཀྱི་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ནའི་ང་རང་རྒས་དགོས་ཀྱི་མེད། འདི་WTA གི་ཚབ་ཞུས་བྱས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བཀྲ་ཤིས་བདེ་ལེགས་དང་ལོ་ལེགས་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ་ལགས་སོ། ད་འགོ་ཚུགས་ཡིན་པ། འགྲིག་འགྲིག་སོང་། འགོ་ཚུགས་གནང་བཞག་ཨོ་ལགས་སོ། ད་ང་ཚོ་ཏཱ་ལའི་ཉི་མའི་གི་ཚོགས་ཐེངས་གཉིས་ཡོད་པའི་ནང་ནས་དང་པོ་དེ་ད་རང་ཞོགས་ཀས་ཆུ་ཚོད་10པ་ནས་12བར་དུ་ཚར་བ་བྱས། ད་ཚོགས་ཐེངས་གཉིས་པ་དེ་ཆུ་ཚོད་2པ་ནས་4པ་བར་དུ་རེད། ད་འདི་མར་དབུ་འཛུགས་ཞུ་ཡ་དང་ཚོགས་ཐེངས་གཉིས་པའི་གི་བརྗོད་གཞི་གཙོ་བོ་དེ་སྟོང་ཉིད་ངོ་སྤྲོད་དང་སྒོམ་ཚུལ་ཟེར་དེ་རེད། ད་འདི་མར་ད་ཞུ་གི་ཡིན། So now for our second session. We've completed the morning session from 10 to 12. So this is our second last session from 2 to 4. And our topic for this final session will be on emptiness and on how to meditate on emptiness. Is it coming through clearly? Yeah. Yeah, that should try some. His mic is okay. His How about now? It's down. ཨོ། དེ་བྱས། ད་སྟོང་པ་ཉིད་ཟེར་ཡས་ཀྱི་ད་ཆོས་སྟོང་པ་ཉིད་ཀྱི་ཆོས་སྟོང་པ་ཉིད་ཀྱི་ད་ཡོན་ཏན་དེ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ཆོས་ཀྱི་འཁོར་ལོ། མདོ་དང་སྔགས་ཀྱི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་བསྐོར་བའི་ཆོས་དེ་ཡི་ནང་དོན་སྙིང་པོ་གཅིག་ཆགས་བསྡད་ཡོད་རེད། So this emptiness that we talk about, this property of emptiness, is the one that constitutes the real essence of all of the Buddha's teachings, of all the Dharma wheels that the Buddha taught, of all of the Sutra and Tantra teachings. སྟོང་པ་ཉིད་ཀྱི་ སྐོར་དེ་དེ་ནས་ད་གིན་ང་རང་ཚོ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་ནས། རང་གི་སེམས་འདུལ་ཡག་གི་ཐབས་ལམ་གཙོ་བོ་གཅིག་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཆགས་ཀྱི་ཡོད་རེད། So going back to that sutra verse where the Buddha taught us to avoid all negative actions, to accumulate virtues, to train our mind, that this is the teaching of the Buddha. With that third line there, train your own mind or subdue your own mind, the view of emptiness is one of the primary methods for doing so. ད་དེ་ནས་སངས་རྒྱས་ཀྱིས་ད་གསུང་གཞི་བཞག་བྱས་ན་ཤེས་བྱ་ཐམས་ཅད་ཨ་ནི་གཞི་བདེན་པ་གཉིས། ཀུན་རྫོབ་བདེན་པ་དོན་དམ་བདེན་པ་བདེན་པ་གཉིས་ནང་ལ་འདུ་གི་ཡོད་རེད། ཀུན་རྫོབ་བདེན་པའི་གི་ཤེས་བྱའི་དབང་དུ་བཏང་ན་རྩ་ཆེ་ཤོས་དེ་བྱང་ཆུབ་སེམས་ཡིན་པ་རེད། དོན་དམ་བདེན་པའི་གི་ཤེས་བྱ་དེའི་དབང་དུ་བཏང་པ་ཡིན་ན་རྩ་ཆེ་ཤོས་དེ་སྟོང་ཉིད་ཀྱི་ལྟ་བ་ཆགས་ཀྱི་ཡོད་རེད། So when we look at the Buddhist teachings, the Buddhist teachings can be distilled into two truths or two levels of reality. The two truths are conventional truth and ultimate truth. The most valuable, the essential conventional truth, the most important conventional truth is bodhicitta. The most valuable, the most essential ultimate truth is emptiness. ཨོ་ལགས་སོ། ད་ད་རིང་ངེད་ཀྱིས་དེ་ལྟ་བུའི་སྟོང་པ་ཉིད་ཀྱི་སྐོར་དེ་བཤད་སྟངས་དེ་ས་བཅད་གསུམ་གྱི་ཐོག་ནས་བཤད་ཀྱི་ཡིན། ས་བཅད་དང་པོ་དེ་སྟོང་ཉིད་ཤེས་པ་དང་མ་ཤེས་པའི་ཕན་ཡོན་ཟེར་གཅིག་ས་བཅད་གཉིས་པ་དེ་ཨ་ནི་སྟོང་ཉིད་ཀྱི་ངོ་སྤྲོད་དངོས། ས་བཅད་གསུམ་པ་དེ་ཨ་ནི་སྟོང་ཉིད་སྒོམ་པའི་ཚུལ་ཟེར་ནས་གསུམ་སྒང་ལ་ཞུ། So my presentation of emptiness today will follow a threefold outline. First, the benefits of understanding emptiness and the fault in not understanding emptiness. Second, the actual introduction to emptiness. And the third is the how to meditate on emptiness. ཨོ་དེ་རེད། ད་དེ་གི་ནང་ནས་དང་པོ་དེ་སྟོང་པ་ཉིད་མ་ཤེས་པ་ཡིན་ན། ཉེས་དམིགས་ཟེར་དུས་སྐྱོན། སྟོང་པ་ཉིད་མ་ཤེས་ན་སྐྱོན་ག་རེ་ཡོད་རེད། སྟོང་པ་ཉིད་ཤེས་སོང་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ནས་ད་དེའི་སྐོར་ཞུས་པ་ཡིན་ན། དེ་ལ་དེ་ཡང་ཨ་ནི་བཀའ་འགྱུར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཀའ་འགྱུར་གཞི་བཞག་བྱས་ནས་ཞུས་ན། ད་བཀའ་འགྱུར་ནང་ལ་དེ་འདྲ་ཡོད་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། གསུངས་རེད། ད་འདི་གིས་ག་རེ་གསུང་གི་ཡོད་རེད་ལབ་ན། སྟོང་པ་ཉིད་ཟེར་མཁན་དེ་མ་ཤེས་པ་ཡིན་ན། ཨ་ནི་ཁྱེད་རང་གིས་སྡུག་བསྔལ་གྱི་རྩ་བ་བདག་འཛིན་མ་རིག་པ་སྤང་ཐུབ་མ་རེད། ཁྱེད་རང་གིས་སྡུག་བསྔལ་གྱི་རྩ་བ་བདག་འཛིན་མ་རིག་པ་དེ་སྤང་མ་ཐུབ་ན། ཁྱེད་རང་གི་སེམས་ཀྱི་ནང་ལ་བདག་འཛིན་མ་རིག་པ་ལྷག་བསྡད་ཀྱི་རེད། ཁྱེད་རང་གི་སེམས་ཀྱི་ནང་ལ་བདག་འཛིན་མ་རིག་པ་དེ་ལྷག་ན། མ་རིག་པའི་དབང་གིས་ཆགས་སྡང་དྲན། ཆགས་སྡང་གི་དབང་གིས་ལས་བསགས། དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱི་རྒྱ་མཚོ་ཡིན་དེ་ཡིན་གྱི་ཁམས་གསུམ་འཁོར་བ་ལ་འཁྱམས། ཁམས་གསུམ་འཁོར་བ་ལ་ཡང་སྐྱེ་བ་ལེན་པ་མ་ཟད། འཁོར་བའི་སྡུག་བསྔལ་འཁོར་བ་ལ་སྐྱེ་བ་ལེན་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་གིན་མྱོང་གིན་སྡུག་བསྔལ་མྱོང་གིན་མྱོང་གིན་འཁོར་བ་ལ་འཁྱམས་བསྡད་ཅིག་ཆགས་ཀྱི་རེད་གསུངས་ད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་རྣམས་འཁྱམས། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་འདྲ་ཡིན་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་གནད་འགག་དེ་གཟིགས་ནས་མཁྱེན་ནས། ཨ་ནི་འགྲོ་བ་རྣམས་ཀྱི་སྟོང་ཉིད་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་སྟོང་ཉིད་ཤེས་ཡ་གི་ཆེད་དུ་ཨ་ནི་སྟོང་པ་ཉིད་ཀྱི་ངོ་སྤྲོད་འགྲེལ་བཤད། སྟོང་པ་ཆོས་རྣམས་སྟོང་པ་ཉིད་ཡིན་པའི་རྒྱུ་མཚན་མང་པོ་ཅིག་བཀོད་ནས། འགྲོ་བ་སེམས་ཅན་རྣམས་སྟོང་པ་ཉིད་རྟོགས་ཡ། སྟོང་པ་ཉིད་ཀྱི་ཆོས་ལ་ཡ་སྦྱར་བར་བྱེད་ཀྱི་ཡོད་རེད། དྲངས་པར་བྱེད་ཀྱི་ཡོད་རེད། དེ་གསུངས། ཚིག་འདི་གི་དོན་དག་ངོ་མ་དེ་ད་ཧ་ལས་པ་འདུག་བ། So, what's wrong with not understanding emptiness, and what advantage is there in understanding emptiness? So here in the collection of the Buddhist teachings, there's a line where it says that it's through that beings wander throughout samsara as a result of not understanding the unborn, the empty, the naturally peaceful. And that therefore the Buddha taught emptiness. And so what this means is that without understanding of emptiness, we're unable to eliminate the root of suffering, which is grasping onto a self. And because we're unable to eliminate the root of suffering, the ignorance, as a result of that ignorance, we then develop attachment and hatred. And out of hatred and attachment, we do negative actions. And driven by the karma and delusion of these actions and mental states, we wander in the three realms, endlessly experiencing suffering after suffering. And it's the Buddha, seeing this situation, therefore taught emptiness to beings, taught methods for understanding emptiness, and taught the reasons for why all things are empty. ཨོ་ཡ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་ཟེར་མཁན་དེ་མ་ཤེས་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་གོང་དུ་ཞུས་པའི་གི་ཁམས་གསུམ་འཁོར་བ་ལ་སྡུག་བསྔལ་དཔག་ཏུ་མེད་པ་མྱོང་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར། འོ་ད་དེ་བར་དུ་སྟོང་ཉིད་མ་ཤེས་པའི་ཉེས་དམིགས། སྟོང་ཉིད་མ་ཤེས་པའི་སྐྱོན་མདོར་ཙམ་བྱས་ན་དེ་བྱས། ད་སྟོང་པ་ཉིད་དེ་ཤེས་པ་ཡིན་ན་ཨ་ནི་ཕན་ཡོན་ག་རེ་ཡོད་རེད་ཟེར་ནས་ད་སྟོང་ཉིད་ཤེས་པའི་ཕན་ཡོན་དེ་བཤད་ཀྱི་ཡིན། So that's the problem with not understanding emptiness, is as that line of the sutra says, if we don't understand emptiness, then we wander endlessly through the three realms, experiencing endless suffering. That's the fault of not understanding emptiness. And now we're going to turn to look at what advantage or what benefit there is in understanding emptiness. ཨོ་ཡ། ད་སྟོང་ཉིད་ཤེས་པའི་ཕན་ཡོན་འདི་ཨ་ནི་འགྲེལ་བཤད་ཨ་ནི་རགས་པ་གཅིག་བྱས། དེ་ནས་འགྲེལ་བཤད་དེ་ལས་ཕྲ་བ་གཅིག་བྱས། དེ་ལས་ཕྲ་བ་གཅིག་གསུམ་སྒང་ལ་བཤད་ཀྱི་ཡིན་ད། So I'm going to explain the benefits of understanding emptiness at three levels of subtlety. First, just a kind of general, rough explanation, then a bit more subtle, and then a third, even more subtle way of understanding it. ད་དང་པོ་དེ་འདི་ཡིན་ད། དང་པོ་དེ་འདི་ཡིན་ད། ནང་པ་སངས་རྒྱས་པའི་གི་གསུང་རབ་ནས་ག་རེ་གསུངས་ཡོད་རེད་ལབ་ན། ཁྱེད་རང་ལ་སོ་སོའི་གི་དམིགས་ཡུལ་སྡུག་བསྔལ་མཐའ་དག་ལས་བྲལ་བའི་སངས་རྒྱས་ཀྱི་ད་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། སོ་སོའི་དེ་ཙམ་མ་ཡིན་པའི་སོ་སོའི་གི་སྡུག་བསྔལ་དེ་གའི་དེ་མེད་པ་ཅིག་དང་མཐར་ཐུག་གི་བདེ་བ་ཐོབ་ཡ། གང་ལྟར་ཉན་ཐོས་དང་རང་རྒྱལ་ནས་བཤད་པའི་ཐར་པའི་གོ་འཕང་། སྡུག་བསྔལ་འཁོར་བའི་སྡུག་བསྔལ་སྤངས་པའི་ཐར་པའི་གོ་འཕང་། ཐེག་པ་ཆེན་པོའི་གསུང་རབ་ནས་གསུངས་པའི་སངས་རྒྱས་ཀྱི་གོ་འཕང་། གང་ལྟར་ཐར་པ་ཡིན་ན་ཡང་འདྲ། ཐམས་ཅད་མཁྱེན་པ་ཡིན་ན་ཡང་འདྲ། དེ་འདྲའི་དེ་སོ་སོའི་ཐོབ་འདོད་ཡོད་པ་ཡིན་ན། རེད་བ། ཨ་ནི་སྔོན་ལ་ཁྱེད་རང་གིས་དེ་ཐོབ་བྱེད་ཀྱི་ལམ་ཉམས་ལེན་མ་ནོར་བ་ཡང་དག་པ་ཅིག་བྱེད་དགོས་རེད། གཅིག་བྱས། ད་ཐར་པའི་ལམ་མ་ནོར་བ་ཡང་དག་པ་ཅིག་བྱེད་པ་ལ་ཨ་ནི་ཤེས་བྱ་རྣམས་ཀྱི་དངོས་ཡོད་གནས་ཚུལ་དེ་ཇི་མ་ཇི་བཞིན་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཤེས་བྱའི་གི་ཨ་ནི་དངོས་ཡོད་གནས་ཚུལ་དེ་ལ་གནས་སྐབས་ཀྱི་དངོས་ཡོད་གནས་ཚུལ་གཅིག་དང་མཐར་ཐུག་གི་དངོས་ཡོད་གནས་ཚུལ་གཉིས་ཡོད་རེད། གནས་སྐབས་ཀྱི་དངོས་ཡོད་གནས་ཚུལ་དེ་ཀུན་རྫོབ་བདེན་པ་ཟེར་ཡ་གི་རང་བཞིན་དེ་ཤེས་དགོས་རེད། མཐར་ཐུག་གི་དངོས་ཡོད་གནས་ཚུལ་དེ་ཤེས་བྱ་ཀུན་རྫོབ་བདེན་པ་ཡིན་དེ་ཡིན་ད་ག་རང་ཞིབ་འཇུག་མཐར་ཐུག་པ་མ་ཕྱིན་པ་ཡིན་ན། མཐའ་མ་དེ་ལ་སྟོང་པ་སྟོང་རྐྱང་བྱས་ནས་སྟོང་སང་ལ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་གནས་སྐབས་ཀྱི་ཆོས་ཅན་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པའི་རྣམ་གཞག་རྒྱུ་དང་འབྲས་བུ་ཆ་ཤས་ལ་ལྟོས་པ་ལ་སོགས་པ་ཨ་ནི་གཅིག་ང་རང་ཚོ་གི་ད་གཅིག་གི་གཟུགས། དཔེར་ན་གཟུགས་འཛིན་གྱི་རིགས། ཤེས་པའི་རིགས། དེ་འདྲའི་གི་རིགས། ཨ་ནི་རྟག་པ་དང་མི་རྟག་པ་ཟེར་ཡ་འདྲ་བོ། དེ་འདྲའི་གི་ང་ཚོའི་ནམ་རྒྱུན་གྱི་ཧ་གོ་བསྡད་ཡ། ཅིག་དངོས་ཡོད་གནས་ཚུལ་ལ་ཡ་ལོག་ཤེས་མ་ཡིན་པ་ལོག་རྟོག་མ་ཡིན་པ་ཧ་གོ་བསྡད་ཡ། དེ་འདྲའི་གི་ཤེས་བྱ་གི་རིགས་ཅིག་འདུག་བ། དེ་ཚོ་ཀུན་རྫོབ་བདེན་པའི་རྣམ་གཞག་དེ་ལ་ཡ་སྣང་བ་ཀུན་རྫོབ་པ་ཟེར་གྱི་ཡོད་རེད། ད་སྣང་བ་ཀུན་རྫོབ་པ་ཁོ་རང་གི་གནས་སྟངས་མཐར་ཐུག་དེ། མཐར་ཐུག་ཟེར་བ་དང་གནས་སྟངས་མཐར་ཐུག་དེ་ག་རེ་མ་ཞིབ་འཇུག་ཡག་པོ་བྱས་ནས་དཔྱད་ཁ་བྱས་ན་ཡང་མཐའ་མ་མཐའ་མ་དེ་ལ་ཨ་ནི་ སྟོང་པ་ཟེར་གྱི་གནས་ཚུལ་ཅིག་བཤད་ཡོད་རེད། དེ་འདྲ་ཡིན་ཙང་ཤེས་བྱ་ཟེར་མཁན་གྱི་རིགས་ལ་གཉིས་ཡོད་རེད། སྣང་བ་ཀུན་རྫོབ་བདེན་པའི་ཤེས་བྱ་གཅིག་ཨ་ནི་གནས་ལུགས་མཐར་ཐུག་དོན་དམ་བདེན་པའི་གི་ཤེས་བྱ་གཅིག་གཉིས་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་ང་རང་ཚོ་གི་མིག་གིས་མཐོང་བ། རྣ་བས་ཐོས་པ། ཨ་ནི་གཅིག་གིས་ལྕེ་ཡིས་མྱོང་བ། ལུས་ཀྱིས་རེག་པ་ལ་སོགས་པའི་ཤེས་བྱ་ཡོད་བསྡད་པ་དེ་གི་དངོས་ཡོད་གནས་ཚུལ་གཉིས། ཀུན་རྫོབ་བདེན་པའི་གནས་ཚུལ་དང་དོན་དམ་བདེན་པའི་གནས་ཚུལ་གཉིས་དེ་ཡག་པོ་ཤེས་དགོས་རེད། དངོས་ཡོད་གནས་ཚུལ་དེ་ཚང་མ་ཤེས་དགོས་རེད། འདི་དངོས་ཡོད་གནས་ཚུལ་ཚང་དངོས་ཡོད་གནས་ཚུལ་དེ་ཤེས་སོང་ན་དངོས་ཡོད་གནས་ཚུལ་དང་འཚམ་པའི་སྒོམ་ཉམས་ལེན་དངོས་གནས་རྣམ་པར་དག་པ་བྱེད་ཐུབ་རེད། སྒོམ་ཉམས་ལེན་དངོས་གནས་རྣམ་པར་དག་པ་བྱེད་སོང་ན་ཐར་པ་དང་ཐམས་ཅད་མཁྱེན་པ་འབྲས་བུ་ཡང་མ་ནོར་བ་ཡང་དག་པ་ཅིག་ཐོབ་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྡོག་རྡོག་ལབ་ན། འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་མ་ནོར་བ་ཅིག་ཐོབ་འདོད་ཡོད་ན། དེ་ཐོབ་བྱེད་ཀྱི་ལམ་ཉམས་ལེན་མ་ནོར་བ་བྱེད་དགོས། ལམ་ཉམས་ལེན་མ་ནོར་བ་བྱེད་ཀྱི་ཡིན་ན། དེ་དངོས་ཡོད་གནས་ཚུལ་ཤེས་བྱ་གི་དངོས་ཡོད་གནས་ཚུལ་གྱི་གཞི་ཤེས་བྱའི་རྣམ་གཞག་དངོས་ཡོད་གནས་ཚུལ་དེ་ཤེས་དགོས། གཞི་ཤེས་བྱའི་རྣམ་གཞག་དངོས་ཡོད་གནས་ཚུལ་དེ་ཤེས་པ་ལ། མཐར་ཕྱིན་པ་ཤེས་པ་ལ། ཨ་ནི་ཤེས་བྱ་རྣམས་ཀྱི་དོན་དམ་བདེན་པའི་གནས་ལུགས་སྟོང་པ་ཉིད་ཤེས་དགོས་རེད། དེ་འདྲ་ཡིན་ཙང་སྟོང་ཉིད་ཤེས་ན། འོ། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ཤེས་པའི་ཕན་ཐོགས་ཡོད་རེད། རྡོག་རྡོག་དེ་རེད། ད་འདི་གཅིག་ཡིན་ད། And so when we look at the Buddhist teachings, when we look at the objective or goal that was taught in the Buddhist teachings, we can talk about the final objective or goal in terms of nirvana, or we can talk about it in terms, or liberation, or we can talk about it in terms of achieving the omniscience of the Buddha. So whether we're talking about the mere elimination of suffering achieved by Shravakas, Pacceka Buddhas, or whether we're talking about the complete omniscience of a Buddha, either way, the final goal of the Buddhist path is only achieved through an unmistaken path, through having the correct path. And the correct path to liberation depends upon understanding reality, how things actually are. So to have a correct path which achieves an unmistaken result, you have to understand reality. And when we talk about reality, then there's really two levels of reality. We can talk about how things seem to us, the appearances. This is called conventional reality. But then we can also talk about the ultimate nature of those things, which is emptiness. And so that the idea here is that at one level, there's cause and effect, physical and mental things, there's permanence, impermanence, all the various things that we might experience. These are all conventions. But these very conventions, when we dig into them, we find that they're empty. They're nothing but empty. And that emptiness is their ultimate reality. And so what we end up with here is, again, these two truths. There's the appearing conventional truth, and then there's the way things actually are, which is emptiness. And the key, so that's true also with what we experience, what we see, what we feel, what we hear, that they appear, and yet their actual nature is empty. And the key point is that if we're going to practice, if we're going to practice the path and achieve an unmistaken result, then we have to understand reality, and understanding reality means understanding emptiness. ཨོ་ཡ། དེ་ཡིན་དུས་གཞི་དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་ཤེས་པ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་མཁན་གྱི་ཤེས་དགོས་རེད། དོན་དམ་བདེན་པ་ཤེས་པ་ལ་སྟོང་ཉིད་ཤེས་དགོས་རེད་བ། དེ་ཙམ་གྱིས་ཤེས་པ་ལ་ནང་པ་ཡིན་དགོས་མ་རེད་ད། ཆོས་ཁས་ལེན་དགོས་མ་རེད། Modern scientist, modern ཨ་ནི་ཅིག་གི་ད་ philosopher དེ་འདྲ་ཅིག་ཡིན་ན་ཡང་ཁོ་རང་ལ་ཤེས་རབ་ཡག་པོ་ཅིག་ཡོད་པ་བྱས། སྟོང་པ་ཉིད་ཀྱི་འགྲེལ་བཤད་ཕྱིན་ཅི་མ་ལོག་པ་མ་ནོར་བ་རྒྱབ་མཁན་གྱི་དགེ་རྒན་ཡག་པོ་ཅིག་འཕྲད། ཁོ་གཉིས་བར་དུ་ལ་ཨ་ནི་ངོ་སྤྲོད་བྱེད་ཀྱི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 ་འགྲོ་ན། Reality སྟོང་པ་ཉིད་དེ་ཨ་ནི་ཤེས་ཐུབ་ཀྱི་ཡོད་རེད་ཟེར་བ་རེད། རྟོགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། སྟོང་ཉིད་ལ་ཐོས་བསམ་བྱས་པའི་ཕན་ཐོགས་དང་པོ་དེ། ཤེས་བྱ་རྣམས་ཀྱི་དངོས་ཡོད་གནས་ཚུལ་ཤེས་ཐུབ་ཡ་དེ་རེད། དེ་ཙམ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་ཡ་དང་དེ་འདྲའི་སྐད་ཆ་ཡིན་གཅིག་མིན་གཅིག་དགོས་མ་རེད། དེ་གཅིག་བྱས། So when we're talking about this, we're just talking about the benefit of understanding reality, the benefit of understanding the way things are. And the point here being that there's a conventional way things are, And then there's the ultimate truth, how things actually are. And just this much, to understand this, just this much, you don't have to be a Buddhist. Even a modern scientist or philosopher with the right teacher and the right explanations can understand emptiness. And in understanding emptiness, they'll understand, they've understood the way things are. Just hearing and thinking about emptiness is sufficient to allow one to have an understanding of reality. འོ་ཡ་འདི་འགྲིག་སོང་། ད་དེ་ནས་རིམ་པ་གཉིས་པ་དེ་སྟོང་ཉིད་ཀྱི་ཕན་ཡོན་རིམ་པ་གཉིས་པ་དེ་ཞུས་པ་ཡིན་ན། ད་ནང་པ་སངས་རྒྱས་པའི་གི་ཆོས་ཤེས་དང་མ་ཤེས་ཟེར་ཡ་དེ་བདེན་བཞི་ཤེས་དང་མ་ཤེས་ལ་ཐུག་གི་ཡོད་རེད། བདེན་པ་བཞི་ཤེས་མ་ཤེས་ཟེར་ཡ་དེ་ཨ་ནི་སྤྱིར་བཏང་ཀུན་ག་ཚོད་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཨ་ནི་ཅིག་གི་ཤེས་ཡ་ཡོད་རེད་དེ། དེ་གཙོ་བོ་མ་རེད། གཙོ་བོ་འགོག་བདེན་དང་ལམ་བདེན་ཤེས་པ་དེ་རེད། དེ་གཉིས་ཀྱི་ནང་ནས་འགོག་བདེན་ཟེར་མཁན་ཅིག་ཡག་པོ་ཅིག་ཤེས་པ་ལ་སྡུག་བསྔལ་འགོག་པའི་འགོག་པ་དེ་ཡོད་པ་ཤེས་པ་རེད། སྡུག་བསྔལ་འགོག་པའི་འགོག་པ་དེ་ཡོད་པ་ཅིག་ཡག་པོ་ཤེས་པ་ལ་སྡུག་བསྔལ་གང་ལས་བྱུང་བའི་རྒྱུ་ཉོན་མོངས་བཀག་ཡ་ཡོད་པ་ཤེས་པ་རེད། ཉོན་མོངས་དེ་བཀག་ཡ་ཡོད་པ་ཡག་པོ་ཤེས་པ་ལ་ཉོན་མོངས་ཀྱི་རྩ་བ་བདག་འཛིན་བཀག་ཡ་ཡོད་པ་ཤེས་པ་རེད། བདག་འཛིན་བཀག་ཡ་ཡོད་པ་ཤེས་པ་ལ་བདག་འཛིན་དེ་ལོག་ཤེས་ཡིན་པ་ཤེས་པ་རེད། བདག་འཛིན་ལོག་ཤེས་ཡིན་པ་དེ་ཤེས་པ་ལ་བདག་མེད་པ་སྟོང་པ་ཉིད་ཤེས་པ་རེད། དེ་འདྲ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ན། སྟོང་པ་ཉིད་མ་ཤེས་ན་འགོག་བདེན་ཇི་མ་ཇི་བཞིན་ཤེས་ཀྱི་མ་རེད། འགོག་བདེན་ཇི་མ་ཇི་བཞིན་མ་ཤེས་ན་འགོག་བདེན་ལམ་བདེན་གཉིས་ཐོབ་བྱ་ཐོབ་བྱེད་ཀྱི་འགྲོ་སྟངས་ཇི་མ་ཇི་བཞིན་ཤེས་ཀྱི་མ་རེད། དེ་མ་ཤེས་ན་བདེན་པ་བཞི་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་སྟོང་ཉིད་དེ་ཡག་པོ་ཤེས་ན་དེའི་བཀའ་དྲིན་ལ་བརྟེན་ནས་འགོག་བདེན་དེ་ཡག་པོ་ཞེ་པོ་ཅིག་ཤེས་ཐུབ་ཡ། ཨ་ནི་འགོག་བདེན་དང་ལམ་བདེན་གྱི་ཐོབ་བྱ་ཐོབ་བྱེད་ཡིན་པ་ཡག་པོ་ཅིག་ཤེས་ཐུབ་ཡ། དེ་ལ་བརྟེན་ནས་བདེན་པ་བཞི་ཡག་པོ་ཅིག་ཤེས་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ནང་པ་ཐུན་མོང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། བདེན་པ་བཞི་ག་སྟོང་ཉིད་ཡག་པོ་ཤེས་པ་ཡིན་ན་བདེན་པ་བཞི་ཡག་པོ་ཤེས་ཡ་ལ་ཕན་ཐོགས་ཡོད་རེད་ཅེས་སྟོང་ཉིད་ཤེས་པའི་ཕན་ཡོན་གཉིས་པ་དེ་འདི་བྱས། So the second benefit of understanding emptiness is this. Understanding Buddhism comes down to understanding the Four Noble Truths. And to understand the Four Noble Truths, yes, you have to understand the truth of suffering and the origin of suffering. What it really comes down to is understanding cessation and the truth of the path. And to understand cessation, the cessation of suffering, you have to understand emptiness. The reason for this is to understand the cessation of suffering, you have to understand that it's possible to get rid of that suffering, which requires that you understand that it's possible to get rid of the root of suffering, which is grasping onto a self. And in order to be able to understand that it's possible to get rid of this self-grasping, you have to understand that this self-grasping is a mistaken attitude, that is wrong. And to understand that our grasping onto a self is mistaken and wrong, you have to understand selflessness, the selflessness of emptiness. And so it is that from the Madhyamaka or Sankhya perspective, in order to understand cessation, you have to understand emptiness. And it's therefore the perspective that one of the benefits of understanding emptiness is it allows one to understand cessation. And in understanding cessation, you understand that connection between the truth of the path and the truth of cessation. That through the truth of the path, you actually will achieve the truth of cessation. འགྲིག་སོང་ཨ། འདི་བྱས། ད་དེ་ནས་དེ་ལས་མཐོ་བ་དེ་ཅིག་འགྲེལ་བཤད་རྒྱག་གི་ཡིན། ད་སྟོང་ཉིད་ཤེས་པའི་ཕན་ཡོན་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། བཀའ་འགྱུར་ལས། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་གསུངས་པ། བྱས་ཙང་ན་དེ་བཞིན་གཤེགས་པ་ཟེར་གྱི་འདུག་བ། འོ་འདི་ཡག་པོ་ཅིག་ཤེས་པ་ལ་ཨ་ནི་རང་གི་སེམས་ཀྱི་སྟེང་དུ་སྒྲིབ་པ་གཉིས་སྤངས་པའི་འགོག་པའི་ཡོན་ཏན་མི་གནས་པའི་མྱང་འདས་ཐོབ་ཡག་ཡོད་པ་ཅིག་ཤེས་དགོས་རེད། དེ་འདྲའི་ཅིག་ཡག་པོ་ཅིག་ཤེས་པ་ལ་ད་སྒྲིབ་པ་གཉིས་སྤང་ཡག་སྐད་ཆ་བཤད་དགོས་འདུག་བ། དེ་ཤེས་པ་ལ། བྱང་ཆུབ་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཙམ་གྱིས་སྒྲིབ་པ་གཉིས་སྤང་ཐུབ་མ་རེད། ཉོན་སྒྲིབ་སྤང་ཐུབ་མ་རེད། ཤེས་སྒྲིབ་སྤང་ཐུབ་མ་རེད། ཤེས་སྒྲིབ་སྤང་བར་བྱེད་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མི་ཆོག་པ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྐྱེ་བ་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་ད། སྟོང་ཉིད་རྟོགས་པའི་ཤེས་རབ་དགོས་པའི་སྒང་ལ་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད་པ་ཤེས་པ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཤེས་པར་བྱེད་པ་ལ་ག་རེ་ཤེས་དགོས་རེད་ལབ་ན། དབང་རྣོན་གྱི་དབང་དུ་བཏང་ན། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། ཨ་ནི་སྙིང་རྗེས་སེམས་ཅན་ལ་དམིགས་ལབ་ཡ་དེ་ཤེས་དགོས་རེད། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ལབ་ཡ་དེ་ཤེས་པ་ལ། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་མཁན་དེ་ཤེས་བྱ་ལ་ཡོད་རེད་ཟེར་ཐག་ཆོད་པ་ཅིག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སྔོན་ལ་བྱང་ཆུབ་ཡོད་རེད་ཡོད་མ་རེད་ཐག་ཆོད་དགོས། བྱང་ཆུབ་ཡོད་པ་དེ་ཤེས་པ་ལ་སྟོང་པ་ཉིད་མ་ཤེས་ན་བྱང་ཆུབ་ཡོད་པ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཨ་ནི་ཅིག་གི་རང་གི་རྒྱུད་ལ་ཐོབ་པ་ལ་སྔོན་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྐྱེ་དགོས་པ་ཤེས་དགོས་རེད། དེ་ཚོ་གཉིས་ག་རེ་ཡིན་ནའི་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅན་གྱིས་དེ་གཉིས་ཤེས་རབ་དང་འབྲེལ་ནས་ཤེས་པར་བྱེད་པ་ལ། བྱང་ཆུབ་སེམས་ཤེས་པ་ལ་ཡང་སྟོང་ཉིད་དགོས་རེད་ལ། སྟོང་ཉིད་རྟོགས་པའི་ཤེས་རབ་ཤེས་པ་ལ་སྟོང་ཉིད་དགོས་པ་ལ་ཐེ་ཚོམ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་སྟོང་ཉིད་ཤེས་སོང་ན་དེ་ལ་བརྟེན་ནས་ཨ་ནི་ད་གིན་ཞུ་བ་ནང་བཞིན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཐུབ་ཡ་ཡོད་པ་དང་། དེ་ཡི་སྒྲིབ་པ་གཉིས་སྤང་རྒྱུ་ཡོད་པ་དང་། དེ་ལ་བརྟེན་ནས་སངས་རྒྱས་རྒྱུ་ཡོད་པ་ཤེས་ཐུབ་ཀྱི་རེད། འདི་ཨ་ནི་ཚད་མཐོ་པོའི་བྱས་ཡིན་ན་ཡང་མདོ་ཡི་དབང་དུ་བཏང་། So now for the third level, going even a bit more subtle. Going back to a statement in the sutras where it says that whoever sees dependent arising sees the Dharma. Whoever sees the Dharma sees me. So to understand this statement, we need to understand what it means to be a Tathagata, one who has gone thus. That to be a Tathagata, to be a thus gone one, you have to have eliminated the two obscurations. So to understand whether this is possible, you have to understand that our mind, that we can eliminate, that we ourselves can eliminate the two obscurations. So there's an emotional level of blockage, and there's a cognitive obscuration. And we need to see that it's possible to eliminate both of these obscurations. And to understand that, the way to do that, the way to eliminate these obscurations is through the combination of bodhicitta and the wisdom of emptiness. To just eliminate these emotional obscurations, the view of emptiness alone is enough. But in order to eliminate the cognitive obscurations, you have to have the view of emptiness which is joined with and bolstered by the experience of bodhicitta. And in order to understand bodhicitta, you again have to understand the view of emptiness. That's why there's this saying that with compassion, in the development of bodhicitta, with compassion, we look out on sentient beings, and with wisdom, we look at awakening. To understand awakening, particularly for someone with a more curious and intelligent predilection, then you have to have the understanding of emptiness. In order to understand that attaining awakening is possible, you have to have the view of emptiness. If there's no view of emptiness, you're not going to understand that awakening is possible. If you don't understand that awakening is possible, you're not going to have bodhicitta. So we can see here that in order to get rid of the two obscurations, you have to have the mind, which is the wisdom of emptiness, joined with bodhicitta. On both counts, you need the view of emptiness. In order to understand, to develop bodhicitta, you need the understanding of emptiness. And of course, it's obvious that in order to have the wisdom experiencing emptiness, you also have to understand emptiness. ཨོ་ཡ། ད་དེ་ནས་གལ་ཆེ་ཤོས་ཅིག་ཞུ་གི་ཡིན་ད། ད་ང་རང་ཚོ་འདིར་ཕེབས་བསྡད་མཁན་གྱི་བོད་མི་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ལ་དད་པ་ཡོད་པ་ཡིན་པ་བྱས། ཕྱི་རྒྱལ་བ་རྣམ་པ་ཚོ་ཡིན་ན་ཡང་བོད་བརྒྱུད་ནང་བསྟན་གྱི་ཆོས་ལ་ཡང་དད་པ་ཡིད་ཆེས་ཆེན་པོས་ཐོས་བསམ་སྒོམ་པ་གནང་གི་ཡོད་རེད། དེ་ཡིན་ཙང་བོད་བརྒྱུད་ནང་བསྟན་གྱི་ཆོས་དེ་མདོ་སྔགས་ཟུང་འབྲེལ་རེད། མདོ་དང་སྔགས་ཟུང་དུ་འབྲེལ་བ་ཟེར་བའི་ཆོས་རེད། དེ་ཡིན་དུས་སྔགས་དང་འབྲེལ་ནས་སྐད་ཆ་ཅིག་བཤད་པ་ཡིན་ན། བྱས་ཙང་ཀ། སློབ་དཔོན་ཀླུ་བྱང་དེ་རེད་བ། སྟོང་ཉིད་ཀྱི་ཕན་ཡོན་དང་སྟོང་པ་ཉིད་ཀྱི་ཕན་ཡོན་དེ་སྔགས་དང་འབྲེལ་ནས་བཤད་པ་ཡིན་ན། སློབ་དཔོན་ཀླུ་བྱང་གིས་བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལ། དེ་ལ་སངས་རྒྱས་སངས་རྒྱས་སྤྱོད་ཡུལ་གསུངས་རེད། དེ་ཟེར་དུས། སངས་རྒྱས་ཟེར་ངོ་མ་དེ་དེ་བཞིན་གཤེགས་པ་ཟེར་བ་རེད། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཞེས་པའི་དེ་བཞིན་ཉིད་དེ་ག་རེ་རེད། གཤེགས་ཟེར་ན་ག་རེ་རེད། འདི་གཉིས་ཤེས་དགོས་རེད། བྱས་ཙང་དེ་བཞིན་གཤེགས་པ་ཞེས་པའི་དེ་བཞིན་ཉིད་དེ་སེམས་ཀྱི་དེ་བཞིན་ཉིད། སེམས་ཀྱི་དེ་བཞིན་ཉིད་ཟེར་དེ་སེམས་ཀྱི་སྟེང་གི་སྟོང་ཉིད། སེམས་ཀྱི་སྟེང་གི་སྟོང་ཉིད་དེ་ཡང་སེམས་རགས་པའི་སྟོང་ཉིད་དེ་མ་རེད། སེམས་ཤིན་ཏུ་ཕྲ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་གི་སྟོང་ཉིད་དེ་ལ་ཨ་ནི་སེམས་ཀྱི་སྟེང་གི་ཆོས་ཉིད་མཐར་ཐུག་འདི་རེད་ད། དེ་འདྲ་ཡིན་ཙང་དེ་བཞིན་གཤེགས་པ་ཞེས་པའི་དེ་བཞིན་ཉིད་དེ། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས་ཀྱི་སྟེང་གི་ཆོས་ཉིད་སྟོང་ཉིད་དེ་ལ་བཞག་གཤེགས་ཟེར་དུས་འགྲོ་བ། རེད་བ། ཅེས་ག་སོགས་རེད། སངས་རྒྱས་བཅོམ་ལྡན་འདས་ལ་གཤེགས། བདེ་བར་གཤེགས་པ། བདེ་བར་གཤེགས་སོ། གཤེགས་གཤེགས་ཞེས་པ་དེ་འགྲོ་ཡི་དོན། དེ་འདྲ་ཡིན་ཙང་སོ་སོའི་གི་སེམས་དེ། སོ་སོའི་གི་སེམས་དེ། སོ་སོའི་གི་སེམས་ཀྱི་ནང་ལ་ཡོད་པའི་སེམས་ཤིན་ཏུ་ཕྲ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟོང་ཉིད་དེ་སོ་སོའི་སེམས་ཀྱིས་ཤེས་པར་བྱས། ཧ་གོ་བར་བྱས། རྟོགས་པར་བྱས། དེའི་ཐོག་ནས་སོ་སོའི་སེམས་དེ་དེ་ལ་ཡང་ཨ་ནི་བས་སྒོམ་གཅིག་བརྒྱབ། གཉིས་བརྒྱབ། གསུམ་བརྒྱབ། དེ་ནས་གང་ལྟར་གཞུག་གུ་དེ་ལ་རང་གི་སེམས་དེ་སེམས་ཀྱི་སྟེང་གི་ཆོས་ཉིད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྟོང་པ་དེ་ལ་དུས་ནམ་དུ་ཡང་སྒོམ་མཉམ་པར་བཞག་ནས་སླར་ཡང་ལྡང་བ་མེད་པའི་ཚུལ་གྱིས། མཉམ་བཞག་ལ་ཡང་ལངས་ཡ་མེད་པ། མཉམ་བཞག་ལ་ཡང་སླར་མི་ལྡང་བའི་ཚུལ་གྱིས་ཨ་ནི་མཉམ་པར་བཞག་ཐུབ་པ་ཡིན་ན། རང་གི་སེམས་དེ་སངས་རྒྱས་ཀྱི་ས་དེ་ལ་འགྲོ་བ་རེད། དེ་འདྲ་ཡིན་ཙང་དེ་བཞིན་གཤེགས་པ་ཟེར་དེ་ལ་ཟེར་དགོས་རེད། འདུས་སོང་ཨ། དེ་བཞིན་གཤེགས་པ་ཟེར་དུས་ང་སངས་རྒྱས་དགོས་འདུག་ས་ཆ་ག་བར་འགྲོ་དགོས་ཡིན་ན། སངས་རྒྱས་ཀྱི་ས་ཆ་ཟེར་ག་བ་ཡོད་ན་ཟེར་ནས་ས་ཆ་གཅིག་འཚོལ་ནས་འགྲོ་ཡ་མ་རེད། རང་གི་སེམས་ནང་ལ་ཡོད་པའི་ཡེ་སངས་རྒྱས་བསྡད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཆོས་ཉིད་དེ་ལ་རང་ཉིད་ཨ་ནི་བས་དེ་ལ་ཡང་སླར་མི་ལྡང་ཚུལ་གྱིས་མཉམ་པར་བཞག་ཐུབ་ན། སྒྲིབ་པ་གཉིས་སྤངས་པའི་ཚུལ་གྱིས་བཞག་ཐུབ་ན། ཨ་ནི་ག་རེ་ཆགས་རེད། ཡང་སངས་རྒྱས་པ་ཟེར་ཏེ་ཆགས་རེད། བྱས་ཙང་ཡེ་སངས་རྒྱས་པ་དེ་ལ་ཡང་སངས་རྒྱས་ཐུབ་པ་དེ་ལ་དེ་བཞིན་གཤེགས་པ་ཟེར་བ་རེད། སངས་རྒྱས་ཟེར་བ་རེད། དེ་འདྲ་ཡིན་ཙང་སངས་རྒྱས་གཞན་ནས་མ་འཚོལ། སོ་སོའི་སེམས་ཀྱི་ནང་ལ་ཡོད་པའི་སངས་རྒྱས་དེ་ངོ་ཤེས་པ་བྱས། འཚོལ་ཐུབ་པ་བྱས་ལ་རྒྱུ་མཚན་དེ་དེ་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་མ་ཤེས་ན་ག་འདྲས་སེམས་ཀྱི་སྟེང་གི་སྟོང་ཉིད་ལ་མཉམ་པར་བཞག་ག་བཞག་ཐུབ་ཡོད་མ་རེད། སེམས་ཀྱི་སྟེང་གི་སྟོང་ཉིད་ལ་མཉམ་པར་མ་བཞག་ན་དེ་བཞིན་གཤེགས་པ་ཆགས་ཡོད་མ་རེད། དེ་འདྲ་ཡིན་ཙང་སྟོང་ཉིད་ཤེས་ན་དེ་བཞིན་གཤེགས་པ་ཆགས་ཐུབ། སྟོང་ཉིད་མ་ཤེས་ན་དེ་བཞིན་གཤེགས་པ་ཆགས་ཐུབ་མ་རེད། སངས་རྒྱས་ཐུབ་མ་རེད་ལ་རྒྱུ་མཚན་འདི་ལྟ། དངོས་གནས་དྲང་གནས་གོ་རྒྱུ་གཏིང་མ་དེ་འདི་རེད་ད། སྔ་མ་ནས་བཤད་ན། So now for the really cutting reason. Most of you here from the public and also from the Tibetan public and Westerners who have an enthusiasm for Tibetan Buddhism as well, the Buddhism that you actually all encounter, what we call Tibetan Buddhism, is in fact a synthesis of Sutra and Tantra. And so it's the unity of Sutra and Tantra. So now let's look at it from a tantric perspective. As the great tantric master Nagabodhi points out, where just pointing us to the meaning of the word Tathagata, or thus gone one. Let's look at what that word means. That when we say thus gone one, what is the thusness and what does it mean to go? When we say thus gone one or Tathagata. And here, the thusness being referred to is the emptiness of the mind. But not just the emptiness of the coarse, obvious level of mind, but the emptiness of our clear light mind, the primordial clear light mind. And so that's the thusness. Now, what does it mean to have gone to, right, to go to thusness? When we say the word thus gone one, what does going mean? It means that understanding that emptiness of our primordial clear light mind. First, we touch it with one session of meditation, then two, then three, deepening our familiarization till at a certain point we never are separated from, we never rise out of that experience of the emptiness of our primordial clear light mind. And at that point, having abandoned the two obscurations, we have become a Buddha. So it is that when we talk about, when we say, "I want to attain awakening," which sometimes we sort of think, "Well, where do I go?" But you're not going anywhere. It's simply actualizing the emptiness of your own clear light mind, your own primordial mind, such that in a sense we are recognizing the basic awakening, the basic emptiness of our clear light mind. And thus, if we don't have the understanding of emptiness, that's impossible. It's clearly impossible to be a thus gone one, entering into the empty nature of our mind if we don't understand emptiness. ཨོ་ཡ། ད་སྟོང་པ་ཉིད་ཟེར་དེ་ག་ཚོད་གལ་ཆེན་པོ་རེད་འདུག་གསལ་པོ་ཆགས་སོང་ཨ། སྟོང་པ་ཉིད་ཟེར་མཁན་དེ་མེད་ན་ད་སངས་རྒྱས་སངས་རྒྱས་ཟེར་ད་སྨོན་ལམ་བརྒྱབ་བསྡད་ཚུལ་མ་གཏོགས་རེ་བ་ཅང་མི་འདུག་བ། དེ་ཡིན་དུས་ད་སངས་རྒྱས་སྙིང་འདོད་ན་སྟོང་པ་ཉིད་དེ་ལ་དཀའ་ལས་ཁག་པོ་ག་ཚོད་ཡོད་རེད་ཟེར་བ་ཡིན་ན་ཡང་ཨུ་ཚུགས་རྒྱག་རྒྱུ་རེད་ད། རེད་སོང་ཨ། ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་རེད། སོ་མེད་ཀྱང་རྙིལ་གྱིས་འབྲད། རྒྱལ་པོ་སོ་ཕི་དེ་ཡིན་དེ་འདྲ་འདུག་བ། ད་ང་ཚོ་ཆུ་ར་འབུར་ཡག་དགའ་པོ་ཞེ་པོ་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ཙང་ནི་ཆུ་ར་དེ་ཇ་དང་ཆུ་དེ་ཚོ་ནང་ལ་ཆུ་ར་མཁྲེགས་པོ་དེ་ཇ་དང་ཆུ་ནང་ལ་སྦང་བཞག་ཨ་ཁོ་ཟ་གི་དུས་གོ་སོ་རེ་ཡོད་མ་རེད། ད་ཆུ་དེ་ཆུ་ལ་མ་སྦང་རང་མ་རེད། ཇ་ཚ་པོ་དང་ཆུ་ཚ་པོ་སྦང་ཨ་གང་འཚམ་ཞུ་ཏེ་སོབ་སོབ་བྱས་ཏེ་ཡར་ལས་སོ་ཡོད་པར་ཏེ་སོ་གི་སྒང་གི་ཤ་དེ་དང་འོག་གི་ཤ་གཉིས་བར་དུ་དང་། ཤུགས་སྤྲོ་ཁ་བའི་ཆུ་ཆུ་མོར་གི་འདུག་བྱས་ཙང་ཀ་སོ་མེད་ཀྱང་རྙིལ་གྱིས་འབྲད་ཟེར་དེ་རེད་ད། དེ་ནང་བཞིན་ང་རང་ཚོ་ལ་ཡང་ཤེས་རབ་ཅིག་གང་ད་ཞེ་པོ་དེ་འདྲས་ཡོད་པ་ཡིན་ན་ཡག་པོ་རེད། ཤེས་རབ་མེད་ན་ཡང་ཤེས་རབ་མ་སྐྱེས་པ་སྐྱེས་པར་བྱས་ནས་གང་ལྟར་སོ་སོའི་ཤེས་རབ་དེ་བེད་སྤྱོད་བྱས་ནས། སྟོང་པ་ཉིད་ཟེར་མཁན་དེ་ལ་ཐོས་བསམ་སྒོམ་གསུམ་ངེས་པར་དུ་བྱེད་དགོས། དེ་མ་བྱས་ན་ཧ་ཅང་གི་ནོར་འཁྲུལ་ཆེན་པོ་བྱེད་དང་ཨ་ནི་ཕངས་པོ་ཅིག་ཕངས་པོ་ཞེ་པོ་ཅིག་མ་རེད། མིའི་ལུས་རྟེན་དེ་འདྲས་ཅིག་ཐོབ། དེ་འདྲས་ཅིག་ལ་ཡང་སྟོང་པ་ཉིད་ལ་བསམ་བློ་མ་བཏང་ན་དུད་འགྲོ་དེ་ཚོ་གི་ལུས་རྟེན་ཐོབ་ན་ད་རྣམ་དཔྱོད་ཁོ་རང་ཡོད་མ་རེད། ཟ་ཡ་འཐུང་ཡ་ཟས་ཉལ་བསྡད་ཀྱི་རེད། སྟོང་ཉིད་ཅིག་ཏུ་སེམས་ཐག་ནག་པོ་རེད། ད་ད་ལྟ་མིའི་གི་རྣམ་དཔྱོད་ཡོད་པའི་སྐབས་ལ་ག་རེ་བྱས་ན་ཡང་དཀའ་ལས་ཁག་པོ་ཡོད་ན་ཡང་སྟོང་ཉིད་ལ་ཨུ་ཚུགས་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད། So we're getting a glimpse now of just how important the view of emptiness is. That without the view of emptiness, there's no way of attaining awakening. We can just sit there making prayers, but it's not going to happen. The only way to attain awakening is through understanding emptiness. It's like a Tibetan proverb where talking about how someone with no teeth tries to chew on hard cheese, referring to the way in which older people sometimes they really want to eat this hard food, but they don't have any teeth. So first they kind of try to soften it up in their tea a little bit, take it out a little bit, and they try to munch on it. But it's just the gum against gum without any teeth. But still, they try to do it like that. Even if we have wisdom, great. But even if we don't have a great intellect, we still have to strive and really just push to understand the emptiness. Because if we don't, it's a huge loss that we're here, we're human, and we never get a chance to understand this. That sure, animals, you know, run around just focusing on procuring food and drink. But for human beings who can think, it would be a huge loss if we didn't use that intellectual capacity to understand emptiness. འགྲིག་སོང་། ཡ་དེ་ཡིན་དུས་ད་སྟོང་ཉིད་ཀྱི་ཕན་ཡོན་དེ་འགྲེལ་བཤད་བརྒྱབ་ཚར་ཡིན། ད་དེ་ནས་ས་བཅད་གཉིས་པ་སྟོང་ཉིད་ཀྱི་ངོ་སྤྲོད་མདོར་ཙམ་ཅིག་ཞུ་ཡ་ཡིན། So that completes the first topic in the outline, which is the benefits of understanding emptiness. And now we're moving to the second topic, which is a brief introduction or explanation of emptiness. ད་སྟོང་པ་ཉིད་ཟེར་མཁན་དེ་གི་སྐོར་ལ་དངོས་གནས་དྲང་གནས་ལྟ་གྲུབ་ཀྱི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་བཀའ་འགྱུར་མདོ་དང་སྔགས་ཀྱི་ནང་ལ་ཧ་ལས་པ་གི་གསུངས་འདུག་བ། ངས་ངོ་མ་བཀའ་འགྱུར་གྱི་ལུང་ཞུས་པ་རེད། དེ་དུས་ཙམ་པ་མདོ་ཕྱོགས་སྐབས་ལ་ག་འདྲས་གསུངས་འདུག་སྔགས་སྐབས་ལ་ག་འདྲས་གསུངས་འདུག་ངས་དཀའ་རོགས་ཞིབ་འཇུག་བྱས་པ་ཡིན། ཧ་ལས་པ་རེད་ད། བཅོམ་ལྡན་འདས་ཀྱིས་མདོ་སྔགས་གཉིས་ཀའི་སྐབས་ལ་སྟོང་ཉིད་སྐོར་ཞེ་པོ་ཅིག་གསུངས་ཡོད་རེད། ཁུངས་གཏུགས་ས་དེ་དེ་བྱས། So when we start with talking about emptiness, the emptiness is the crown jewel of the Buddha's teachings. That it's at the center of the teachings on Sutra and Tantra. In my own in life, I've had the chance to receive the full transmission of the collection of sutras, and at that point, I had the opportunity just to look and look at just how how much both sutras and tantras explain emptiness, just how extensive the Buddhist teachings on emptiness are. ཨོ། ད་དེ་ནས་བསྟན་བཅོས་ཀྱི་དབང་དུ་བཏང་པ་ཡིན་ན་སྤྱིར་བཏང་སྟོང་པ་ཉིད་དེ་གྲུབ་མཐའ་བཞི་ཀ་གིས་བཤད་ཀྱི་ཡོད་རེད། ཡིན་ན་ཡང་ཕྲ་རགས་མང་པོ་ཡོད་རེད་བ། ད་སྟོང་པ་ཉིད་ཀྱི་སྐོར་ཨ་ནི་ཚད་མཐོ་ཤོས་དེ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ད་དབུ་མ་པའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་རེད། གྲུབ་མཐའ་བཞི་གི་ནང་ནས་དབུ་མ་པའི་གྲུབ་མཐའ། ད་དབུ་མ་པའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་མགོན་པོ་ཀླུ་སྒྲུབ་དང་ཨ་ནི་དེ་ནང་བཞིན་གྱི་ད་ཞི་བ་འཚོ་ཡབ་སྲས། ཨ་ནི་ལེགས་ལྡན་འབྱེད། དེ་ནས་མར་བྱས་ནས་དེ་ནས་ཅིག་གི་ད་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ། ཨ་ནི་ཞི་བ་ལྷ་ལ་སོགས་པ་འོ་དེ་འདྲས་ཀྱི་བསྟན་བཅོས་ཀྱི་ནང་ལ་ཨ་ནི་དབུ་མ་པའི་ལུགས་ཀྱི་སྟོང་ཉིད་དེ་ཞིབ་པོ་ཞིག་གསུངས་ཡོད་རེད། And so then we turn to the commentaries on the sutras, the collection of Shastras or Indian commentaries on the sutras. Then in general there, we talk about there are four philosophical schools, of which the highest of those schools is Madhyamaka, particularly the Madhyamaka Prasangika school. And here the important figures are Nagarjuna, but also Kamalashila and Shantarakshita, Bhavaviveka, Chandrakirti, and Shantideva, and so forth. ཨོ། ད་དེ་འདྲའི་གི་སྟོང་ཉིད་ཀྱི་སྐོར་ལ་ད་བཅོམ་ལྡན་འདས་ཀྱིས་གསུངས་པ་དེ་རྩ་བ་བྱས། དེའི་གི་སྟོང་ཉིད་ཀྱི་འགྲེལ་བཤད་ངོ་མ་གཅིག་དེ་མགོན་པོ་ཀླུ་སྒྲུབ་ཀྱིས་བསྐྱོན་པ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རིགས་ཚོགས་དྲུག་ཡོད་རེད། དེའི་ནང་ནས་ཀྱང་སྟོང་ཉིད་པའི་ད་གསལ་ཞིང་གསལ་བར་གསུང་ཡ་དེ་དབུ་མ་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་ལ་ཡང་རབ་བྱེད་དུ་མ་ཡོད་རེད། ད་དེ་གི་ནང་ནས་གཙོ་བོ་དེ་རབ་བྱེད་24པ། 26པ། 18་དེ་གི་རིགས་ཆགས་ཀྱི་ཡོད་རེད། ད་དེ་དག་གི་ནང་ནས་ཀྱང་གཙོ་བོ་ཚིག་གཅིག་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ད་དེའི་ཤོ་ལོ་ཀ་གཉིས་དེ། ཨ་ནི་སྟོན་པ་སངས་རྒྱས་ཀྱིས་གསུངས་པའི་ཟབ་མོ་སྟོང་པ་ཉིད་ཀྱི་འགྲེལ་བཤད། མདོ་སྔགས་ཐུན་མོང་གི་སྟོང་ཉིད་ཀྱི་འགྲེལ་བཤད་མཐིལ་ཕྱིན་པ་དེ་རྒྱལ་བའི་ཚིག་དེ་འདི་ཡིན། ད་དེ་བླ་མ་སྤྱན་རས་གཟིགས་ཀྱི་ཚིག་དེ་རྩ་ཆེན་པོ་ཞེ་པོ་རེད། མི་མང་ཚོ་གིས་དེ་བློ་འཛིན་བྱེད་ཤོག་དེ་འདྲ་ཡིན་ཅེས་གསུངས་པ་རེད། བྱས་ཙང་དེ་ཡིན་ཙང་ཤོ་ལོ་ཀ་གཉིས་དེ་གཙོ་བོ་རེད་བྱས། And so of course, the real source for the teachings on emptiness are the Buddha. But then, among his followers, then it's particularly the teachings of Nagarjuna, the master Nagarjuna. And there he wrote his six treatises on reasoning. And among those, the most important is the root Madhyamaka text, or the Mula Madhyamaka Karika, of which it has many, many chapters, but the most important are the 24th, the 26th, and the 18th. And then within that, the most crucial are two verses from within the 24th chapter, where Nagarjuna says that whatever is རྟེན་ཅིང་འབྱུང་མ་ཡིན། ཚིག་དང་པོ་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། Whatever is dependently arisen is empty, and that dependently posited phenomenon is that dependent designation is the middle way, and that whatever is not dependent, whatever, རྟེན་འབྱུང་མ་ཡིན་པའི་ཆོས་གང་མ་ཡིན། And there's no phenomenon, there's no dependently originated phenomenon which is not empty. There's nothing which is dependently arisen which is not empty. There's nothing empty which is not dependently arisen. And these two verses, our own teacher, the embodiment of Avalokiteshvara, His Holiness the Dalai Lama, has emphasized above all else, so much so that he's even made the general public memorize these two verses. ཨོ་ད་དེ་འདྲ་སོང་ཨ། ད་དེ་ནས་བཅོམ་ལྡན་འདས་ཀྱིས་སྟོང་ཉིད་ཟབ་མོ་སྟོང་པ་ཉིད་གསུངས། དེའི་གི་འགྲེལ་བཤད་དེ་མགོན་པོ་ཀླུ་སྒྲུབ་ཀྱིས་བསྐྱོན། ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱིས་བསྐྱོན་པ་དེ་ལ་ཡང་དབུ་མ་རང་རྒྱུད་པའི་གི་འགྲེལ་བཤད་རྒྱག་སྟངས་གཅིག་ཐལ་འགྱུར་པ་དཔལ་ལྡན་ཟླ་བ་གྲགས་པའི་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། དེ་གཉིས་ཀྱི་ནང་ནས་ད་དངོས་གནས་དྲང་གནས་མཐར་ཐུག་གི་སྟོང་ཉིད་ཀྱི་འགྲེལ་བཤད་དེ་དཔལ་ལྡན་ཟླ་བའི་འགྲེལ་བཤད་བརྒྱབ་པ་དེ་ཡིན་གསུངས་པ་རེད། རེད་བ། དེ་དེ་འདྲ་ཡིན་པ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་སྟོང་ཉིད་ཀྱི་འགྲེལ་བཤད་ཅིག་བསྐྱོན་ཡོད་རེད། ད་འདི་ང་རང་ཚོ་རྩ་འཛིན་གནང་དགོས་པ་རེད། ད་འདི་ག་བ་ཡོད་རེད་ལབ་ན་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་དེ་གཙོ་བོ་རེད། so the source of the teachings on emptiness are the teachings of the Buddha, and then they are clarified by the great master Nagarjuna. But then how Nagarjuna is to be interpreted was controversial, and there developed two schools, a Svatantrika Madhyamaka school and the Prasangika Madhyamaka of Chandrakirti. And here the clearest, the most direct way of explaining it is the presentation of Chandrakirti, where we find it particularly in his text, the Introduction to the Middle Way, and then Chandrakirti's own commentary to that text. འོ་དེ་བཞིན། ད་དེ་ནས་དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྟོང་པ་ཉིད་དང་སངས་རྒྱས་དང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་སྟོང་ཉིད་འགྲེལ་བཤད་དེ་ལ་ཡང་ཨ་ནི་སྟོང་ཉིད་ཀྱི་ཨ་ནི་བཤད་སྟངས་སྟོང་པ་ཉིད་ཀྱི་ངོ་སྤྲོད་བྱེད་སྟངས་མང་པོ་ཡོད་རེད། མང་པོ་ཡོད་པའི་ནང་ནས་ད་སྟོང་ཉིད་ངོ་སྤྲོད་བྱེད་སྟངས་དེ་གཙོ་བོ་ཤེས་རབ་དང་འབྲེལ་ནས་ངོ་སྤྲོད་བྱེད་ཀྱི་ཡོད་རེད། ཤེས་རབ་ཀྱི་ཐོག་ནས་སྟོང་ཉིད་ངོ་སྤྲོད་བྱེད་ཡོང་དུས་ཙམ་པ་ཨ་ནི་དཔྱད་སྒོམ་གཙོ་བོ་རེད། དཔྱད་སྒོམ་གྱི་ཐོག་ནས་སྟོང་ཉིད་ངོ་སྤྲོད་བྱེད་པའི་སྐབས་ལ་རྟགས་ཅིག་བཀོད་ནས་རྒྱུ་མཚན་རྟགས་ཡང་དག་ཅིག་གི་ཐོག་ནས་སྟོང་ཉིད་སྒྲུབ་ཡ་དེ་གསུངས་ཡོད་རེད། དེ་འདྲའི་གི་རྟགས་ཡང་དག་གི་ཐོག་ནས་སྟོང་ཉིད་སྒྲུབ་སྟངས་ཀྱི་སྒང་ལ་སླེབས་ཡོང་དུས། རྟགས་ཡང་དག་རྒྱུ་མཚན་ཡང་དག་རིགས་པ་ཡང་དག་གཅིག་པ་རེད། དེ་འདྲའི་གི་རིགས་པ་ཡང་དག་གི་ནང་ནས་རྒྱལ་པོ་ནང་བཞིན་དེ་ག་རེ་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་སྟོང་པ་ཉིད་རེད་ལབ་ཡ་དེ་ད་རིགས་པ་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་ཡིན་པ་རེད། དེ་འདྲ་ཡིན་ཙང་དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ནང་ལ། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ཐ་སྙད་དྲ་བ་མཐའ་དག་གཅོད་པར་བྱེད་ཟེར་ནས་གསུངས་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་སྟོང་པ་ཉིད་བསམ་བློ་བཏང་ཡ་དེ་ད་སྟོང་ཉིད་བསམ་བློ་བཏང་ཡ་གི་ཐབས་ལམ་ཡག་ཤོས་དེ་མཆོག་ཏུ་གྱུར་པ་དེ་རེད་ཟེར། And so then Chandrakirti takes the teaching of emptiness that was given to us by the Buddha and by Nagarjuna, and then he explains it in many different ways. And particularly, he explains how to understand emptiness analytically, using wisdom, using reasoning. Chandrakirti gives us reasons and how to use those reasons to understand emptiness. And so here we can talk about it as correct reasons or correct arguments. It's the same point, that we're using logic to understand emptiness. And among all the many forms of logical argument for understanding emptiness, the king of all those arguments, the best of all those arguments, is the argument from dependent origination, which Chandrakirti, in his introduction to the Middle Way, praises for its ability to eliminate the two extremes. And so this reasoning is that all phenomena are empty because they are dependently originated. So that dependent origination is the reason for why all phenomena are empty. ཨོ་ཡ། ད་མི་མང་ཚོ་གི་བློ་སྒྲིམ་ཤོག་ཨ། ཆོས་དེ་ཟབ་རུ་ཟབ་རུ་གཏིང་རིང་རུ་རིང་རུ་འགྲོ་དུས། ད་གིན་ནང་བཞིན་སོ་མེད་ཀྱང་དངུལ་གྱི་འབྲས་ལབ་པ་ནང་བཞིན་གྲུང་རུ་གྲུང་རུ་བཏང་པ་པོ། ཆོས་ཟབ་རུ་ཟབ་རུ་ཕྱིན། སེམས་དེ་མགྱོགས་རུ་མགྱོགས་རུ་ཕྱིན། གང་འཚམ་གཞུག་ལ་སྟོང་ཉིད་དངོས་གནས་སྒོམ་ཡོང་དུས་ཏིང་ངེ་འཛིན་ལ་མཉམ་པར་བཞག་ཉེན་ཁ་འདུག་ད་དེ་ཡིན་པ་ཡིན་ཙང་ད་གྲུང་ཟེར་ཡག་བྱེད་ཤོག་ཨ། So it's time to really focus that, again, like trying to chew without teeth, that as we go deeper and deeper, there's the danger that we're going to get more and more lost. And so that by the time we actually end up meditating, we're going to be lost in the oblivion of sleepy concentration. So sit up and focus. ད་ངས་ཁྱེད་རང་གཉིད་ད་གཉིད་ད་ཁུག་མི་འདུག་ཡིན་ན་ཡང་ད་ཉོབ་ཏོ་དེ་སང་ཡག་ལ་ཆོབ་ཅིག་ལངས་ཀྱི་ད། So to bring you back, to revive you up, I'm giving you a joke. སྔོན་མ་མ་གིའི་རྒྱ་གར་ལྷོ་ཕྱོགས་ལ་བླ་རྒན་ཅིག་ཡོད་ས་རེད་བ། བླ་རྒན་ཟེར་དུས་གྲྭ་པ་རྒན་པ། ད་བླ་མ་གཞོན་གཞོན་གཉིས་ཀྱིས་ད་མཁས་པའི་བད་ཁོ་ར་དཔེ་ཆ་ཁོ་ར་ཁ་འདོན་ཁོ་ར་འདི་ག་ཟེར་ད། ད་མ་གི་ཚ་བ་ཆེན་པོ་བྱས། ཚ་བ་ཆེན་པོ་བྱས་ཏེ་དེ་ནས་ཁོ་བད་དེ་ཁོ་ར་རྔུལ་ནག་རྒྱབ། དཔེ་ཀློག་དེ་ཚོ་རྔུལ་ནག་རྒྱབ། ཨ་ནི་ཚ་བའི་དྲོད་ཀྱིས་ཉོབ་ཏོ་ཆགས། ཨ་ཁོ་གང་གང་ཆུ་གཉིད་ཁུག་འདུག་བ། ཡིན་གྱི་ཁ་འདོན་བྱེད་དགོས་བ། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཀུན། བྱང་ཆུབ་བར་དུ་སེམས་བསྐྱེད་ནས། ཨ་རུ་ཅེ་ནས་ཉག་དང་གཉིད། གཉིད་ཁུག་འགྲོ། གཉིད་ཁུག་ནས་མར་ལྟུང་། གཅིག་ཡར་ལངས། གཅིག་ཡར་ལངས་དུས་ཙམ་པ་གཉིད་ཏོག་ཙམ་སད་རེད་བ། ད་ཁ་འདོན་ལྷག་མ་དེ་ཀློག་ཁ་འདོན་ལྷག་མ་ཀློག་དུས་ཙམ་པ་ཀློག་ཡས་དཔེ་ཆ་དེ་ཡོད་མ་རེད་ད། དེ་ནས་བླ་རྒན་རླུང་ལངས་ནས་དགེ་ཕྲུག་ལ་ཨོ་ངའི་དཔེ་ཆ་དེ་ག་པར་ཕྱིན་ཟེར། ཨ་ནི་དགེ་ཕྲུག་ལགས་རྒན་ལགས། རྒན་ལགས་ཀྱི་དཔེ་ཆ་དེ་དཔྲལ་ཀོང་ལ་སྦྱར། དབུ་ནག་དེ་ཡོད་རུང་ཏུ་ཏུ་དེ་དེ་སྦྱར་གྱི་འདུག So there was once down south in the big monasteries, there was an older monk who, like many older monks, had an enormous amount of commitments that he had to recite daily. And it's the middle of the South Indian heat, so he's there kind of falling asleep and pouring sweat and kind of uncomfortable. And as he's doing his recitations, he just falls straight down asleep on his meditation table with the separate folios of his text in front of him, and then wakes himself up, and the folio has been stuck to his forehead, his sweaty forehead. But when he tries to continue his recitations, he's looking around for his prayers and can't find it, and starts yelling at his attendant, "Where'd you take my prayer book?" And the attendant very timidly tells him it's stuck to his head. ཨོ་ཡ། ཨོ་ད་དེ་འདྲ་རེད། བྱས་ཙང་འདི་ཡིན་དུས་ཡང་ཁྱེད་རང་ཚོ་ད་ལྟ་སྟོང་ཉིད་སྒོམ་དུས་དཔྲལ་ཀོང་དེ་སྦྱར་ཡོང་། Might not have your paper. ཡ། ད་འདུག་བྱས་རོགས། ད་འདི་བར་གྱི་སོང་ཨ། ད་ཡིན་དུས་ངས་ཁྱེད་རང་ཚོ་ལ་ད་ལམ་ཁ་བསྟན་གྱི་ཡོད་པའི་སྐད་ཆ་རེད། ད་ཁྱེད་རང་ཚོ་ལས་དང་པོ་བ་ཚོ་གིས་སྟོང་པ་ཉིད་སྐོར་ལ་ཐོས་པ་ཡིན་ནའི་འདྲ། བསམ་པ་ཡིན་ནའི་འདྲ། སྒོམ་ཡིན་ནའི་འདྲ། དེ་རྟེན་འབྱུང་གི་རིགས་པ་རྒྱུ་མཚན་ལ་བཀོད་ནས་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ཡག་ཤོས་རེད། ད་དེ་ངའི་ཉམས་མྱོང་ཡིན་རེད་བ། བྱས་ཙང་ངས་ད་རིང་སྟོང་ཉིད་ཀྱི་ངོ་སྤྲོད་དེ་ཡང་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་སྟོང་ཉིད་ཨ་ནི་སྐོར་ངོ་སྤྲོད་དང་སྒོམ་སྟངས་ཞུ་གི་ཡིན། And so I'm trying to sort of point a path out for you here, that when we're hearing, thinking, and meditating on emptiness, the best method is to approach it through dependent arising. This is something I can really speak to even from my own experience, that dependent arising is the best way of approaching the subject of emptiness. ཨོ་ཡ། ད་ལས་དང་པོ་བའི་གི་སྟོང་ཉིད་དང་པོ་སྒོམ་དུས་དཔྱད་སྒོམ་བྱེད་དགོས་རེད། འཇོག་སྒོམ་ཡོང་ངེས་པར་ཡོད་པ་རེད། དཔྱད་སྒོམ་བྱེད་དགོས་རེད། ད་དཔྱད་སྒོམ་བྱེད་ཡོང་དུས་དཔྱད་པ་བྱེད་ཡས་ཀྱི་རིགས་པ་རྟགས་རྒྱུ་མཚན་ཅིག་བཀོད་དགོས་རེད། ད་དང་པོ་ཉིད་ལ་བདག་འདྲ་བོ་ཆ་བཞག་ན་ང་ཟེར། སོ་སོ་སོ་བཀྲ་ཤིས་བསྟན་འཛིན་དོན་གྲུབ་ཨ་ནི་ད་ཅིག་གི་སུ་ཡོད་རེད་བ། ད་བདག་ཆོས་ཅན། བདག་བྱས། རང་དབང་གིས་མེད། རང་བཞིན་གྱིས་མེད། རང་ངོས་ནས་མེད། དོན་གྱི་ངོས་ནས་མེད། ངོ་བོ་ཉིད་ཀྱིས་མེད། གཅིག་པ་རེད། དེ་ཡིན་ཙང་བདག་ཆོས་ཅན། རང་དབང་གིས་མེད་དེ། རང་དབང་གིས་མེད་དེ་ཟེར་དུས་རང་དབང་གིས་ཡོད་མ་རེད། ག་རེ་ཡིན་ནའང་ཟེར་བ་རེད། མེད་དེ་ཟེར་དུས་མེད་པའི་རྒྱུ་མཚན་གང་ཡིན་ཟེར་ན། ད་རྒྱུ་མཚན་བཀོད་དེ་རང་དབང་གིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་པས། གཞན་ལ་བརྟེན་ནས་འབྱུང་བས་རྟེན་འབྱུང་ཡིན་པའི་ཕྱིར། དེ་རྒྱུ་མཚན་བཀོད་དགོས་ད། འོ་ད་དེ་བདག་ཆོས་ཅན་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ཡ་དེ། འོ་ད་ད་ལྟ་སྟོང་ཉིད་སྒོམ་པའི་སྐབས་ལ་དཔྱད་པ་བྱས་པའི་དཔྱད་སྒོམ་བྱས་པའི་སྐབས་ལ་དཔྱད་པ་བྱས་ཀྱི་རིགས་པ་དེ་དེ་རེད། རིགས་པའམ་རྟགས་དེ་དེ་རེད། དང་པོ་དེ་ཡིན་ད། So for us beginners, when we're trying to meditate on emptiness, it's analytical meditation. It's not even possible to do placement meditation at this point on emptiness. And since it's analytical meditation, that means it's proceeding by means of analysis, where we need to have a reason. And so the reason is this, where if we structure a reason, we think about a subject and a predicate and a reason. The subject is ourselves. So, you know, Charlie or John or whoever is the subject. The predicate is I, the subject, is not inherently existent, or also we could say not autonomously existent, or we could say not existing from its own side. It's all the same point, that not autonomously, independently existent. Why? What's the reason for that? The reason is because it's dependently arisen. So by dependently arisen, we mean that because we arise in dependence on something else, so that the reason here is that I don't exist independently, autonomously, because I occur in dependence upon something else. And so that's the reason that we use to meditate on emptiness. འོ་ད་འདི་དུས་སོང་བདག་ཆོས་ཅན། རང་དབང་གིས་མེད་དེ། བརྟེན་ནས་བྱུང་བ་ཡིན་པའི་ཕྱིར། དེ་བྱས། ད་དེ་ལ་ཡང་སྤྱིར་བཏང་གི་དངོས་གནས་དྲང་གནས་ཀྱི་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ས་བཅད་གསུམ་སྒང་འགྲོ་གི་རེད། དགག་བྱ་ངེས་པའི་གནད། ཕྱོགས་ཆོས་ངེས་པའི་གནད། ཁྱབ་པ་ངེས་པའི་གནད་ཟེར་འགྲོ་བ་རེད། ད་དེ་འདྲ་ལབ་བསྡད་པ་ཡིན་ན་ཡང་ཁག་པོ་ཆགས་ཀྱི་རེད་བ། ད་ད་ལྟ་ཏོག་ཙམ་གོ་བདེ་བ་ཅིག་ལབ་པ་ཡིན་ན། ད་དགག་བྱ་ངེས་དེ་ད་གལ་ཆེ་ཤོས་ཅིག་རེད། དགག་བྱ་དེ་ངོས་མ་འཛིན་ན་ཨ་ནི་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་མ་ནོར་བ་ཅིག་ཤེས་དགོས་པ། དེ་ཡིན་དུས་དགག་བྱ་དེ་ག་རེ་ལབ་ན། དགག་བྱ་དེ་བདག་ཆོས་ཅན། བདག་ཟེར། རང་དབང་གིས་མེད་ལབ་འདུག་བ། ད་རང་དབང་གིས་མེད་པའི་ལོག་ཕྱོགས་དེ་ག་རེ་རེད། རང་དབང་གིས་ཡོད་པ། བྱས་ན་བདག་རང་དབང་གིས་ཡོད་པ་དེ་ད་ལྟ་སྟོང་པ་ཉིད་ཀྱིས་བཀག་ཡག་དེ་དེ་རེད། རེད་བ། དེ་འདྲ་ཡིན་ན་བདག་རང་དབང་གིས་ཡོད་པ་དེ་བཀག་ནས་རང་དབང་གིས་མེད་པ་དེ་ཚུར་ཤེས་དགོས་པ་རེད། དེ་འདྲ་ཡིན་ན་སོ་སོ་གིས་ཤེས་དགོས་ཡ་དེ་བདག་རང་དབང་གིས་མེད་པ་དེ་བྱས། ཤེས་དགོས་ཡ་དེ་བདག་རང་དབང་གིས་མེད་པ་ཡིན་ཙང་བཀག་དགོས་ཡ་དེ་ག་རེ། བདག་རང་དབང་གིས་ཡོད་པ་དེ་བཀག་དགོས་རེད། དེ་ཡིན་ཙང་བདག་རང་དབང་གིས་ཡོད་པ་དེ་དགག་བྱ་རེད། དེ་དགག་བྱ་ལ་དགག་བྱ་ཡིན་པ་ཅིག་ཤེས་པ་དེ་ད་དགག་བྱ་ངོས་འཛིན་ཟེར་བ་དེ་རེད། And so, to understand this reason, so this reason we say, I do not exist autonomously because of being dependently arisen, that traditionally this is broken down to sort of three points where we identify the object of negation, we identify the logical subject or the paksha dharma, and we identify the logical pervasion. But that gets mighty complicated. So instead, if we focus on the first point, the object of negation, it's critical that we understand what it is that we are negating, what the object of negation is. If we don't understand, if we don't identify the object of negation, we end up with misunderstanding emptiness. And so here, in that, going back to that reason here, when we say, I do not exist autonomously because of being dependently arisen, we're looking at that predicate, not existing autonomously, flip it around, take the opposite as existing autonomously, right? If we're negating that it exists autonomously, then what is being negated is autonomous existence. That's the object of negation. So what we need to identify is what it would mean to exist autonomously.